ནང་མི་ཚོ་ཁམས་བཟང་། དེ་རིང་ངའི་སྐྱེས་སྐར་སྐྱིད་པོ་ཞེ་པོ་བྱུང་སོང་ད་ཟ་བྱས། ཨ་ནི་ད་ནང་སླེབས་སོང་ཨ། ལས་ཀ་ཕྱིན་པ། དང་པོ་ན་མཉམ་པོ་ཉོ་རྒྱུ་དེ་ལས་རོགས་སྤྲད་ཡིན། ཡིན་ནའི་བརྙན་ཐུང་བརྒྱབ་མེད། ད་ལྟ་ལས་ཁུངས་དེ་ཚོ་ནང་བརྙན་ཐུང་བརྒྱབ་ཡོད་ཚེ་དེ་རྙོག་དྲ་ཆེན་པོ་ཞིག་འདུག་མི་འདྲ་པིབ་རེད་ས་ལས་ཁུངས་ནས། བརྙན་ཐུང་བརྒྱབ་ནས་ཁུངས་ཀྱི་ཨ་ནི་ག་རེ་གསང་བ་འདི་ཚོ་ཕྱི་ལ་འཁྱར་དྲ་ཐོག་གར་འཁྱར་བྱས་ནི་པི་ཉན་འདྲ་བྱུང་ས་བྱས་ཙང་འོང་དེ་གཟབ་གཟབ་སིག་སིག་བྱས་ཞེད་སྣང་ཚ་པོ་ཞིག་འདུག་ལྟོ་ཕོག་དེ་ཆ་ག་ཞིག་ད་པེ་ས་ར་འོང་དེ་བརྙན་ཐུང་བརྒྱབ་མི་འདུག་ནི་དེ་རིང་ཨ། འོ་ན་ཚོ་ཞོགས་པ་དེ་ལས་ད་དེ་ལས་ཀ་ལས་ད་ཆུ་ཚོད་12་ཙམ་འགྲོ་ཅིག་གཉིད་ཤོར་ཤག་ཨ་ཡོ་ཤི། ལས་ཁུངས་ཐག་རིང་ཞིག་ཐུང་སོང་། ཨོ་ཊོ་ནང་སླེབས་པ། ཧ་འདིར་ཤག་དེ་ཁང་པ་དེ་སྟོང་པར་ཞིག་བས་དེ་ལོ་གསུམ་འགྲོ་སོང་། དེ་ཁོ་ན་ཚོ་ཆུ་ཚོད་12་ཙམ་འགྲོ་ཐུབ། གཉིད་དཔེ་ཤོར་ཤག་ང་རོགས་པ་འདུག་ད་དེ། ཚོ་དེ། ཉན་པ། ང་ཚོ་དེ་ངའི་སྐྱེས་སྐར་རྔན་པ་ཆུ་ཅི་ཤེས་ད་རྔམ་ཉུང་དྲགས་ཀྱོག་སུ་ཞུ་ད། ང་ཚོ་ཟ་ཚར་སོང་ད། ང་ཚོ་ཅིབ་སི་ཟ་མ་སོང་ང་མི་ཟ་སོང་། ད་ནང་ལོག་འགྲོ་འདོད་ད་ཞིག་སྟེ། གནམ་གཤིས་ཡག་པོ་ཞིག་འདུག་དེ་ག་གི་རྔན་པ་ཚང་མ་ཡག་པོ་ཟ་སོང་ད། ཅུ་རི་རི་བྱས་མངར་མོ་དང་ཁ་ཟས་དང་ཚང་མ། ནང་ལོག་འགྲོ་འདོད་ཡོད། ང་ཚོ་ད་ལས་ཁུངས་མོ་ཊ་ནང་འཛུལ་ཚར་ད་ནི་ལས་ཀ་ཚར་སོང་ད། ཆུ་ཚོད་6་པ། དེ་རིང་ཕྱི་པོར་ཞིག་སླེབས་པ། ཕྱི་པོར་ཞིག་བསྡད་པའི་སྐད་ཆ་རེད། ནང་ལོག་འགྲོ་ཡིན། ད་ལོ་གཅིག་ཆེར་ཕྱིན་པ་རེད་པ་ཟ་བྱས་ཨ་ནི། ད་སེམས་པ་སྐྱོ་ཉེར་བྱས་ཟ་བྱས་ཆུ་ལ་ཁོ་ན་ཚོ་སེམས་པ་ད་སྐྱོ་མི་འདུག་ཡིན་ནའི་ལས་ཨ་ཅོ་རེ་རེ་ཤག་དམིགས་བསལ་ཁྱེར་མི་འདུག་དེ་ཅི་མོ་ཊ་ནས་མོ་ཊ་ནང་སླེབས་པ་ཁོ་ན་ཚོ་སྤྱི་སྤྱོད་རླངས་འཁོར་ནང་ལས་ཁུངས་མོ་ཊ་ནང་ཨ་ཡོ་ཤི་གཉིད་ཁུག་ཤོར་ཤག་དེ་ལམ་ཁ་ཆེ་བ་ཟེར་ནས་ཨ་ང་ག་རེ། ཐག་ཆོད་སོང་། དེ་རིང་ལས་ཀ་མང་པོ་བྱས་བསྡད་པ་ནི་སྐྱེས་སྐར་ལས་ཀ་བྱས་བསྡད་ཤག་ང་ཚོ་ལས་རོགས་ཚོ་དགོངས་པ་ཞུ་དགོས་ར་ལབ་སོང་། དེ་རིང་རང་སྐྱེས་སྐར་རེད་པ་ནི་ལྷོད་ལྷོད་ཞིག་གནང་སྟེ་དགོངས་པ་ཞུ་འགྲིག་འདུག་ལབ་སོང་། ནི་དགོངས་པ་ཞུ་ནི་གལ་ཆེ་མི་འདུག་ལབ་པ་ནི་ལས་ཀ་ཕྱིན་བྱས་ན་ཡག་འདུག་ཨ། འོ་འདི་རེད་ཤག་ཁྱེད་རང་ཚོར་དེ་རིང་དང་པོ་ང་བརྙན་ཐུང་བཟོས་པ། བརྙན་ཐུང་བཟོས་རྗེས་ངའི་སྐྱེས་སྐར་རེད་ཟེར་རེད་ནི་བ་འཚམས་འདྲི་གནང་མཁན་མང་པོ་བྱུང་ཤག་ཨ་ནི་ཝ་ཙབ་ནང་ལས་འཚམས་འདྲི་གནང་མཁན་གྲོགས་མོ་དང་གྲོགས་པོ་དང་ནི་མང་པོ་ཞིག་བྱུང་སོང་། སྙིང་ཐག་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་འོན་ཀྱང་རེད་ཁོ་ན་ཚོ་མི་མི་ཚེ་ལས་དེ་ཨ་ནི་སྐྱེས་སྐར་ལ་བྱས་ད་སྐྱེས་སྐར་ལས་དེ་མིན་ན་ད་སོ་སོའི་ཨ་མ་དེ། ད་དཀའ་ལས་ཆེ་ཤོས་ཀྱི་དུས་ཚོད་ཞིག་རེད་པ། ང་སྐྱེས་དུས་ན་ཨ་མ་ལགས་ན་ཟུག་ག་ཚོད་སྐྱོན་ཡོད་རེད། ཕྲུ་གུ་ན་ད་འོ་འུ་ཚོ་འཁོར་ཉག་ཅེས་རེད་པ། འཛམ་བུ་གླིང་དཀའ་ལས་ནི་ཨ་མ་ལགས་སྐུ་ལས་ཞེ་པོ་སྐྱོན་ཡོད་པ། གསོ་སྐྱོང་སྤུ་གུ་ཨ་མ་ལས་དེ་སྤུ་གུ་གསོ་སྐྱོང་བྱས་ལས་སླ་པོ་མི་འདུག་ག་བྱས་ཙང་ངའི་མི་ཚེ་ནང་ཡིན་པས་ན་ཨ་མ་ལས་དངོས་གནས་རྩ་ཆེན་པོ་ཞེ་དྲག་ཡིན་པ། ངའི་ཨ་མ་ལགས་མཚོན་པའི་མི་མིན་ན་ཨ་ནི་མོ་རང་ཁོ་རང་སྐུ་ལས་ཞེ་པོ་ཅིག་སྐྱོན་ཡོད་པ། ཨ་མ་གཅིག་གིས་སྤུ་གུ་གསུམ་ལྟ་སྐྱོང་བྱེད་དགོས་དུས་ཙམ་པ་ལས་སླ་པོ་ཅིག་མ་རེད་པ། འོ་འདི་རེད་ཁོ་ན་ཚོ་ད་ནི་བསམ་ད་པ་ང་དང་ངའི་ཨ་མ་ལགས་ཡིན་པས་ན་ལས་ང་གཉིས་སྐྱེས་ཚེས་གཅིག་པ་རེད། ཕྱི་ཟླ་5་པའི་ཚེས་15་གཅིག་པ་གཅིག་རྐྱང་རེད་གཉིས་ཀ་ལོ། འོ་འདི་རེད་རེད། ད་ཁྱེད་རང་ཚོ་སོ་སོ་ཨ་མ་འཁྲིས་ལ་ཡོད་རྒྱུ་པཱ་ལགས་འཁྲིས་ལ་ཡོད་རྒྱུ་དེ་ཚོ་ལ་ཡང་དེ་བྱེད་སོ་སོ་ངོས་ནས་ག་རེ་བྱེད་ཐུབ་ཡོད་དོ་ལྟ་བྱེད། དྲིན་ཆེན་ཕ་མ། སེམས་པ་ཐུགས་སེམས་སྤྲོ་པོ་བཟོ་ཡ་རེ་བྱེད་ར། སེམས་ཁྲལ་ཉུང་བཟོ་ཡ་རེ་བྱེད། འདི་འདྲའི་གནང་ཐུབ་ན་ཡག་པོ་རེད་འདུག་བ། སྤྱིར་བཏང་ན་ང་འཁྲིས་ལ་ཡོད་མ་རེད། ཡིན་ནའི་ལས་ད་སོ་སོ་སློབ་གྲྭ་འགྲོ་དུས་སློབ་སྦྱོང་དེ་ཡག་པོ་མེད་ནི་ཞེ་པོ་འདི་སློབ་སྦྱོང་ཡག་པོ་བྱེད་ཡ་གལ་ཆེ་མེད་ནའི་ལས་ད་ད་ལྟ་སྤྱི་ཚོགས་ཀ་མར་ཐོན་ཚར་མཐོ་སློབ་མར་ཐོན་ཚར་དུས་ཡང་སོ་སོའི་དཀའ་ལས་རྒྱབ་ལས་ཀ་ར་འཚོལ་ནི་མུ་མཐུད་བྱེད་རྟག་པར་ལས་ཀ་ར་ཕྱིན་ཡོད་འདུག་ཕྱིན་སོ་སོ་ད་ཨ་མ་ལགས་ཁོ་ན་ཚོ་ཡིན་པ་ནས་མཁྱེན་གྱི་ཡོད་རེད་པ། ད་རྒྱ་གར་ལུང་པ་ཡོད་རེད། ཡིན་ནའི་ལས་ད་སོ་སོ་ལས་ཀ་ར་བྱས་སེམས་ཁྲལ་མེད། ཐུགས་སེམས་ལྷོད་ལྷོད་ཞིག་འདུག་གསུང་གི་འདུག་ཨ་མ་ལགས་ཁོ་ན་ཚོས་འདུག་གསུང་གི། ངས་ད་ཧ་གོ་གི་མ་རེད་པ། བྱས་ཙང་ནི་ཉི་མ་ཡིན་པ་ན་བུ་མོ་དེ་དངོས་གནས་པཱ་ལགས་ཁྲེབ་ཏོ། ད་པཱ་ལགས་ལ་ནི་ལས་ད་སློབ་སྦྱོང་མ་བྱས་བྱས་ནི་ གཉིད་ར་ཞིག་ཁུག་དེ་འདྲ་ཞིག་རེད་པ། བྱས་ཙང་སློབ་གྲྭ་ཡག་པོ་ཅིག་མ་ཕྱིན་བྱེད་འོང་དུས་ཆུང་ཆུང་དུས་ཡིན་པས་ན། ཆེན་པོ་ཆགས་དུས་འོང་དེ་རེད། ཁོ་རང་ཚོ་སློབ་གྲྭ་ར་ཕྱིན་འདུག་ཕྱིན་ལས་ཀ་ར་བྱས་ད་ལྟ་ཁོ་རང་ཚོ་གསུང་གི་འདུག་ག་སེམས་ཁྲལ་མི་འདུག་གསུང་གི། འོང་དེ་དགའ་པོ་ཞིག་འདུག་གཞན་པ་དང་ངས་གལ་ཆེ་ཐུབ་མི་འདུག་ག་ད་ང་ཚོ་ཐག་རིང་དྲགས་ནས་འཁྲིས་ལ་ཡོད་ན་ཡང་དྲིན་ཆེན་ཕ་མ་གཅིག་ཆེར་ཆོར་བ་ཞལ་ལག་ར་བཟོས་ཞལ་ལག་ར་ཕུལ་འཆམ་འཆམ་ར་ཁྲིད་ནས། ཉོབ་ཆ་ར་ཞིག་རྒྱབ་གཙང་སྦྲ་ར་བྱས་ཅིག་བྱས་ར་སྐད་ཆ་ར་བཤད་ན་ང་ཚོ་ནི་གོ་སྐབས་ཡོད་མ་རེད་པ། བོད་ནས་སླེབས་མཁན་ཚོ་ཡིན་པས་ན་ད་རྒྱ་གར་ནང་དུ་བ་འཁྲུངས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཡིན་པས་ན་ཡང་སོ་སོ་བསོད་ནམས་ཆེན་པོ་རེད་པ། གཅིག་ནས་བསོད་ནམས་ཆེན་པོ་ཞེ་དྲག་རེད། དངོས་གནས་ཁོ་རང་གཉིས་ནས་ཡིན་པས་ན་སོ་སོའི་ངོས་ནས་ད་སོ་སོ་བསོད་ནམས་ཆེན་པོ་ཡིན་ནི། ང་ཚོའི་སོ་འདི་མང་པོ་ཞིག་འདུག་ཟེར་བ། བཙན་བྱོལ་ནང་ཡིན་པས་ན་ནི་བོད་ནས་སླེབས་མཁན་ཕ་མ་འཁྲིས་ལ་མེད་མཁན་ད་སོ་སོ་གཅིག་བྱེད་དགོས་བསམ་པའི་ནས་ལས་བྱེད་མེད་མཁན་ནི་མང་པོ་ཞིག་འདུག་བྱས་ཙང་སོ་སོའི་ཕ་མ་བྱམས་པོ་བྱས། ཕ་མའི་ཁ་ལ་ཉན། ཕ་མས་ག་རེ་གསུངས་ནས་ལེས་ལེས་ལབ་ནི། ཕ་མའི་སེམས་ཁྲལ་མ་བཟོས་ནི་ད་ག་རེ་བྱས་ནི་མ་བྱས་ནི་སོ་སོ་རྐང་པའི་སྒང་ཡར་ལ་ལས་ཀ་ར་ཅིག་བྱས་ནི་ཅིག་ཕ་མར་བརྙས་ཏེ་ད་ནི་ཕ་མར་སེམས་ཁྲལ་བཟོས་འདི་མེད་པ་བྱེད་པ་ག་རེ་བྱས་ནི། འདི་ཞིག་གནང་ཐུབ་ཡག་པོ་འདུག་བསམ་གྱི་འདུག་བསམ་ཚུལ་དང་ཡང་བསླབ་བྱ་ཞིག་དང་མ་དང་ང་ཨ་ལས་མི་བསླབ་བྱ་རྒྱབ་པ་དེ་མེད་པ་སོ་སོ་ལ་སྤུས་ཀ་ཡོད་མ་རེད། རྒྱུ་ཚང་སྤུས་ཚང་མིན་འདྲ་མ་རེད་པ། བྱས་ཙང་བསླབ་བྱ་མ་ད་ད་སེམས་ནང་སྐད་ཆ་འདི་ཚོ་ཁྱེད་རང་ཚོ་ལ་ཞུས་པ་རེད། ད་དེ་རིང་སྐྱེས་སྐར་ཉིན་མོ་ང་ནང་སླེབས་ད་བརྙན་ཐུང་ཞིག་བཟོ་དགོས་བསམ་སོང་། ཁ་ཆེ་ལ་དེ་རིང་ཕྱི་ཟླ་5་པའི་ཚེས་15་སོང་ཙང་2024་ཡང་ཇོ་མང་དུ་བ་ཅིག་ང་རྒན་གོག་ར་ཆགས་དུས་ལྟད་མོ་ལྟ་ཡ་ཡོད་རེད། ཨོ་ད་ང་2024་ཕྱི་ཟླ་5་པའི་ཚེས་15་ལ་ཨ་འདྲ་ཞིག་འདུག་ད་སྐད་ཆ་ཨ་འདྲ་བཤད་འདུག་བ་ས་ཆེ་ཇོ་མང་ཡང་ལྟ་ཡ་ཞུ་རེད་པ། བྱས་ཙང་འོང་དེ་ཁ་སང་ངའི་གྲོགས་མོ་ལེན་པ་ངའི་གྲོགས་མོ་དེ་ཚོ་ཁ་ལག་བཟོ་སྟངས་ཡག་པོ་འདུག་ཨ་ནི་བརྙན་ཐུང་བཟོས་ལས་ཡུ་ཊུབ་བཟོས་ཡུ་ཊུབ་ནི་ལབ་སང་ཞིག་ད་དངུལ་རག་མ་རེད། ཡིན་ནའི་ལས་ཨ་ནི་ག་ལེ་ག་ལེ་མོ་ནི་ཊའི་ཛི་ལབ་པ་དངུལ་རག་རེད། ཨ་ནི་སོ་སོ་སོ་ཅིག་སྐྱིད་པོ་ཞིག་རེད་ལ། ད་ངའི་གྲོགས་མོ་ཁ་ཤས་ཕྱིན་པས་ན་ནང་ལ་སྤུ་གུ་ལྟ་སྐྱོང་བྱས་བསྡད་བསྡད་འདུག་ཨ་ནི་ཁོང་ཚོས་དཀའ་ངལ་ཞུ་ས་རེད་པ། ཨ་ནི་ད་ཁྱོ་གའི་ལག་པར་སེ་དཀའ་ལས་འདུག་འདུག་ཟེར་སྒྲུང་བཤད་འདུག་ཨ། བྱས་ཙང་ཨ་ནི་ཡུ་ཊུབ་བཟོས་པས་ན་ད་སོ་སོ་ལས་བཟོ་ལ་དངུལ་ཞིག་རག་དེ་ཞིག་མང་པོ་ཕན་ནས་ལས། ཨ་ནི་སོ་སོ་དེ་མང་པོ་སྦྱང་ཡ་འདུག་ཨ། འོང་དེ་ནི་སེམས་ཤུགས་ཤིག་སྤར་ཁ་བྱས་མ་བྱས་ཙང་ཁྱེད་རང་ཚོ་སེམས་དེ་ག་རེ་བརྙན་ཐུང་དེ་གཟིགས་མཁན་ཡོད་པས་གཟིགས་མཁན་གྱི་གྲོགས་པོ་གྲོགས་མོ་འདྲ་ཡོད་པས་ན་སོ་སོ་ཡུ་ཊུབ་བཟོས་གནང་དང་རེད་པ། ཁ་ཤས་ནས་ཟེར་འདུག་ང་རང་ནང་བཞིན་སྐད་ཆ་སྙན་མོ་འདྲ་བཤད་ཤེས་མེད། ང་རང་ནང་བཞིན་བྱེད་ཤེས་མེད་འདི་གསུངས་འདུག་འདི་གསུང་ཡ་མ་མི་ཚང་མ་ལོ་ཤེས་ཀྱི་མ་རེད། མ་ཤེས་བྱས་ནས་ཅིག་བྱས་པས་ན་ཤེས་འགྲོ་གི་རེད་པ། བྱས་ཙང་སེམས་ཤུགས་ཆག་ཡ་ཅང་མི་འདུག་གལ་སྲིད་ད་ཡུ་ཊུབ་གཅིག་པུ་མ་རེད། སོ་སོ་མི་ཚེ་ནང་ལ་བྱ་བ་གསར་པ་ཅིག་ཡིན་པས་ན་འདི་ཤེས་ཀྱི་མེད་པས་ན་འདི་དེ་སྦྱང་གནང་དང་། འདི་གནང་དང་ནི་ཁྱེད་རང་མཁྱེན་གྱི་རེད་པ། གཞན་པ་ང་ཤེས་མེད་ལབ་ནས་འདུག་བྱས་ནས་སོ་སོ་སོ་ནི་མེད་ལབ་ནས་མཚམས་བཞག་པས་ན་ནི་ནམ་ཡང་ཤེས་ཀྱི་མ་རེད་པ། འོང་དེ་ང་ཡིན་པས་ནས་ལ་ད་ལྟ་ད་ཀམ་པ་ནི་ལབ་རེད་པ། བཟོ་ཚོང་ཁང་ཀམ་པ་ནི་འདྲ་ཅིག་ནང་ལས་ཀ་བྱེད་དུས་ཡིན་པས་ན་ད་ལྟ་ཨའི་ཊི་རེད་པ། ནི་ཅང་ཤེས་ཀྱི་མ་རེད་པ། སློབ་སྦྱོང་དེ་གལ་ཆེ་ཡོད་མ་རེད། འདི་ག་ལ་ཨིན་ཇི་ཡག་པོ་ཡོད་མ་རེད། ཏག་ནམ་དང་ཡག་པོ་ཡོད་མ་རེད་པ། ཚང་མ་རྒྱ་ཡིག་ཡག་པོ་ཡོད་མ་རེད། ནི་ད་ལྟ་ལས་ཀ་བྱེད་ས་ཚང་མ་ལོ་ཨིན་ཇི་ནི་ཡར་དང་ཌི་ཝེ་ལོ་པར་དང་ག་རེ་ག་འདམ་ད་རྒྱ་གར་མི་ཚོ་སློབ་སྦྱོང་ནི་ཡག་པོ་འདུག་ཨ། འོ་ནི་གཅིག་ལས་གཅིག་ཡག་འདུག་ཨ། གཅིག་ལས་གཅིག་ཨིན་ཇི་ཡག་འདུག་ཁོ་ཚོ་མཉམ་དུ་ད་འདྲ་འདྲ་ཞིག་ལས་ཀ་བྱེད་དགོས་རེད་པ། དཀའ་ངལ་དེ་ཞེ་པོ་ཞིག་འདུག་རེད་པ། འོ་ནོ་འོ་ར། མཚམས་མཚམས་ལས་ཀ་དེ་གཡུག་མེད་འགྲོ་བསམ་བསམ་གྱི་སེམས་ནང་སྡུག་བསྔལ་དང་དངངས་སྐྲག་དང་ཞེད་སྣང་དང་འདི་འདུག་དྲང་པོ་བཤད་དགོས་ན། དཀའ་ལས་དཔེ་འདུག་རེད་པ། ཁོང་ཚོ་ཚིག་གཅིག་སྐོར་གོ་མ་ཆོད་ཅིག་ཚིག་གཅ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 ིག་སྦྱངས་དང་པོ་འཛུལ་ཚུགས་འདུག་མགོ་སྐོར་ཚུད་འདུག་ག་རེ་བཤད་ཡོད་ཟེར་ན་མོ་ང་ནི་རྙོག་དྲ་ར་བྱས་སོང་། ཨ་ནི་སྐད་ཆ་དྲིས་ན། ད་རྒྱ་གར་རང་སྐད་ཆ་དྲིས་རེད་མ་གཞི་དེ་བ་སོ་སོའི་གྲོགས་པོ་གྲོགས་མོ་འདི་ཤེས་མཁན་འདི་ཡོད་མ་རེད་པ། མི་དེ་ལས་ཁུངས་དེ་ལས་ཀ་བྱེད་མཁན་འདི། ཨོ་ཁོ་ཚོ་རོགས་པ་ཞིག་ད་ལབ་སོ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 ་ཅིག་སྦྱངས་སོ་སོ་ཅིག་བྱས་ནས་དཀའ་ལས་ཤིག་ཀྱང་ད་ལྟ་དེ་ད་ལོ་4་མིན་ད་ལྟ་ཀམ་པ་ནི་དེ་ནང་བསྡད་པ་ནི་ད་ལོ་4་དེ་དུས་ཙམ་ཡིན་ན་དེ་དཀའ་ལས་རྒྱབ་ནི་སོ་སོ་ལས་ཀ་བྱས་ནི་མ་བྱས་ནི་ལས་ཁུངས་ཀྱིས་ཉན་མ་རེད་པ། ཡང་འོང་དེ་ག་ན་མ་ད་དང་པོ་འགོ་བཙུགས་དུས་འོང་ནོ་ཁོ་ར་དཀའ་ལས་ཞེ་པོ་ཞིག་འདུག་རེད་པ། ཉི་མ་ཨེ་མ་ཛོན་ཡིན་མིན་ན་ཡང་ང་ཚོ་བོད་རིགས་གཉིས་ཡོད་རེད། ང་ཚོ་ཨ་ནི་བོད་པ་བུ་ཅིག་ཡོད་རེད། འོང་དེ་རོགས་པ་ཡག་པོ་བྱེད་རེད་པ། མ་ཤེས་པའི་ནས་ལས་ཁ་ཚ་བོར་བྱོས་རེད་ནས་ལས་སེམས་པ་ཡག་པོར་བྱོས་རེད། མ་ཤེས་པའི་ནས་སྐད་ཆ་དྲིས་ན་ལབ་དགོས་རེད། དེ་འདྲ་འགྲེལ་བཤད་ཡག་པོ་རྒྱབ་རོགས་པ་ཡག་པོ་བྱེད་རེད། ད་སི་མེན་སི་ནང་ཡིན་མིན་ན་ང་རང་བོད་རིགས་ང་རང་གཅིག་པོ་རེད་པ། བྱས་ཙང་ནི་ད་མ་ཤེས་ན་རྒྱ་གར་སྐད་དྲིས་རེད་པ། ཨ་ནི་ང་ཡང་ཨིན་ཇི་དེ་ཡག་ག་བྱེད་རེད། དེ་ག་ལ་སློབ་སྦྱོང་ཡག་པོ་ཡོད་མ་རེད་པ། བྱས་ཙང་ནི་དཀའ་ལས་ཞེ་པོ་འཕྲད་སོང་བ། དང་པོ་དུ་བ་འགོ་བཙུགས་དུས་ད་ལྟ་ད་ཨོ་སི་འདུག་ད་དུང་ལས་ལྐུགས་པ་ལྐུགས་རྐྱང་ཞིག་ང་ཚོ་ཨ་མ་སྦྱང་ཡ་མང་ཞིག་འདུག་ཉི་མ་རེ་རེ་མང་སྦྱང་འདུག་མང་སྦྱང་དཀོན་མཆོག་མཁྱེན། གསར་པ་རེ་རེ་ཐོན་ལས་འདུག་དེ་ཚོ་ག་རེ་དེ། ཁོང་ཚོ་ཡོ་བྱད་བཟོ་འཕྲུལ་ཆས་བཟོ་དུས་ག་ཚོད་ལྟ་ལྟ་ཉེར་བ་ང་ཚོ། འོ་འདི་རེད། ད་ཁོ་ན་ཚོ་མི་མི་ཚེ་ན་ཡིན་པས་ན་ནི་ཅིག་བྱས་ན་ཤིང་འདུག་ཨ། ང་ཡིན་པས་ན་ལས་ད་ལྟ་ལས་ཀ་བྱེད་དུས་ཙམ་པ་ཏིས་ཏིས་སྦྱང་བྱས་ནི་ཏིས་ཏིས་བྱས་བྱས་ད་ལོ་བཞི་པ་འདི་རེད། ད་ལྟ་སི་མེན་སི་ནང་ནི་ཏིས་ཨོ་སི་འདུག་ཨ། མི་ཚེ་ཁྱོད་ཅི་འོང་འདི། ཨ་ནི་ག་རེ་མིན་ནས་ང་ཚོ་མི་ཚེ་ནང་ལ་ཅིག་སྦྱངས་མེད་ན་ཤེས་ཀྱི་འདུག་ཟེར་བ། ཁྱེད་རང་ཚོ་ཚང་མ་ལོ་ཐེ་ཚོམ་སྐྱེས་མ་གནང་ཐུབ། ཨོ་ད་ང་འདི་བྱས་ན་ཡོང་མ་རེད། ང་ཡུ་ཊུབ་བཟོས་ན་ཡོང་མ་རེད། ང་ཤེས་ཀྱི་མེད། ང་སྐད་ཆ་ཡག་པོ་བཤད་མེད། འདི་ཁྱོད་ནི་བསམ་མ་གནང་། ང་ངའི་སྐད་ཆ་གྲོགས་མོ་ཅིག་ལབ་པ་ཡུ་ཊུབ་བཟོས་ལབ་པ། མོ་རང་ཡིན་འདི་ས་ང་པར་ཁོ་ར་ཡག་པོ་རྒྱབ་ཤེས་ཀྱི་མེད། བརྙན་ཐུང་ཁོ་ར་ཡག་པོ་རྒྱབ་ཤེས་ཀྱི་མེད། ཚང་མ་དཀྲུག་དཀྲུག་བཏང་ཉེན་སོ་ད་ཡོང་མི་འདུག་ལ། ད་ཡོང་ས་མ་རེད་ལ་ལབ་སང་ཐག་བཅད་མོ་རང་རེད། ངས་ལན་པ་ལབ་སང་སྐོར་ཐག་བཅད་ཡོད་མ་རེད། ཁྱེད་རང་བྱེད་ད་ག་ལེ་ག་ལེ་ཡག་པོ་བྱས་རེད། མི་སུ་ཨང་ཅིག་ཡག་པོ་ཡོད་མ་རེད་ལན་སྐྱིད་དུས་ནས་ཤེས་ཉན་རེད། ཨ་ནི་སོ་སོ་བརྙན་ཐུང་བཟོས་ནམ་རྒྱུན་ཁ་ལག་ནི་ཡག་པོ་བཟོ་དགོས་རེད། ཨ་ནི་ད་སྤུ་གུ་སློབ་གྲྭ་བཏང་ཡ་བཟོ་ད་བརྙན་ཐུང་མང་པོ་ཡོད་རེད་པ། ཡ་སྒྲུང་མང་པོ་རེད། མི་སུ་ཡིན་མིན་ནས་སྒྲུང་ཡོད་སྐྱོ་རེད་པ། མི་འོང་དེ་བརྙན་ཐུང་བཟོ་ཡ་ཡོད་རེད་པ། འོང་དེ་བཟོས་ལན་པ་འོང་དེ་ནི་ག་རེ་ཡིན་མིན་ནས་ལས་སོ་སོ་སོ་ཡིད་ཆེས་བྱས། སོ་སོ་སོ་སེམས་ཤུགས་འཕར་མ་ཞིག་སྐྱེས་ད་སོ་སོ་སོ་ངོས་ནས་བྱས་དེ་ལས་གལ་ཆེན་པོ་ཤག་གཞན་པ་ང་ཚོ་སང་ཉིན་བྱེད་ཀྱིན་སང་ཉིན་བྱེད་ཀྱིན་སང་ཉིན་བྱེད་ཀྱིན་ན་ལྷག་བསྡད་འདུག་འོང་དེ། ཨ་ནི་ད་ལྟ་བྱས་བཞག་ན་ཡག་ཤོས་རེད་ཤག་ར། སང་ཉིན་སང་ཉིན་སྒུག་ཡ་མི་འདུག་ད་ལྟ་དེ་རིང་ཉིན་མོ་དེ་དེ་རིང་སྐྱིད་པོ་ཞིག་བཏང་། དེ་རིང་ཉིན་མོའི་བྱ་བ་དེ་ཚོ་ཡག་པོ་བྱས། དེ་རིང་ཉིན་མོ་ལ་བྱེད་དགོས་ཡ་དེ་ཚོ་ཏག་ཏག་བྱས་ཤག་ད་ནི་རེད་པ། སང་ཉིན་སླེབས་དུས་ཡང་སང་ཉིན་བྱེད་དགོས་ཡ་དེ་ཚོ་ཏག་ཏག་བྱས། ཡང་གཞན་པ་སང་ཉིན་སང་ཉིན་སང་ཉིན་ངའི་གྲོགས་མོ་ཁ་ཤས་ཅིག་ལ་ངས་ཡུ་ཊུབ་བཟོས་ཉི་མ་ནས་ལབ་བསྡད་ཡོད་པ། ད་ལོ་བཞི་ལྔ་ཕྱིན་སོང་ང་། ད་དུང་སང་ཉིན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 ་ལ་ནི་ལོ་བཞི་སང་ཉིན་ལ་ནི་བསྡད་སོང་ང་། འོང་དེ་ནི་སོ་སོ་སོ་མ་བྱས་པས་ན་དུས་ལྷག་འགྲོ་འདུག་བ། འོང་དེར་ཤག་ཁོ་ན་ཚོ་བསམ་བཏང་འདུག་བ། བྱས་ཙང་དང་པོ་མ་ད་ཆོབ་ཚ་བོ་རེད་འདུག་ངས་ཆུ་ཚོད་7་ཕྱེད་ཀ་ཆུ་ཚོད་ཏིལ་ཀ་ཡིན་པ། སང་ཉིན་ད་སང་ཉིན་ནས་ད་ང་འོང་ནས་ལོ་གཅིག་ཆེར་ཕྱིན་པ་རེད། ལོ་གསར་པ་ཞིག་སླེབས་རེད། ཞོགས་ཀས་སྔ་པོ་ནས་ལངས་དགོས་བསམ་སོང་རེད་པ། སོ་སོ་དམ་བཅའ་ལ་བཞག་ཉལ་ཁ་བྱས་ཡིན་པ། ཁ་པར་དེ་ཕར་ཚུར་བཞག་བྱས་ག་པར་ཡོད་རེད། ད་ཞོགས་ཀས་གཉིད་སད་སོང་། ད་གཅིན་པ་ཞིག་དང་ཆུ་ཞིག་འཐུང་མར་ཉལ། ད་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ཡང་མགྱོགས་མགྱོགས་ཨུ་བར་ཞིག་ང་ནས་མགྱོགས་མགྱོགས་འགྲོ་ཡ་རེད། ཨོ་ཊོ་ནང་སླེབས་འོང་། མ་ཕྱིན་ན་ང་དེ་མངར་མོ་དང་ཚོ་ཉོས་ཚར་བ་ཁོ་ན་ཚོ་ནི་ཉོས་ཚར་དུས་ཙམ་པས་ནི་དེ་བཞག་བཞག་ན་ཡང་འབུ་ར་རྒྱབ་རྙིང་པ་ར་ཆགས་ཡོད་རྒྱུ་རེད་བསམ་སོང་། འཕྲོ་བརླག་འགྲོ་གི་རེད་བསམ་སོང་། འོ་ནི་འཁྱག་སྒམ་ནང་བླུགས་ན་ཡང་འཁྱག་སྒམ་གྱི་དྲི་མ་དེ་ཚོ་བྱས་ཡོད་དོ། ཁ་ལག་ཚང་མ་མཉམ་དུ་དྲི་མ་དཀྲུག་དཀྲུག་བཏང་ནས་དེ་ཟ་ཡ་འཕྲོ་བརླག་འགྲོ་བསམ་སོང་། འོ་ནི་འགྲོ་བཞག་པ། འོ་འདྲ་བཞག་ཁོ་ན་ཚོ་དམ་བཅའ་ལ་བཞག་ཡ་ད། སོ་སོ་ལག་ལེན་དངོས་སུ་བསྟར་ཡ་དེ་དཔེ་དེ་ལོགས་ཀར་འདུག་ཨ། ཁ་ནས་བཤད་ཡ་ད་དམ་བཅའ་བཞག་ཡ་ད་ལས་སླ་ཤོས་འདུག་ཨ། ང་ཚོ་མི་ཚེ་ནང་ད་བྱ་བ་ཅིག་དངོས་གནས་བྱེད་ག་འགྲོ་ཡ་དེ་དངོས་གནས་ལས་སླ་པོ་ཞིག་མ་རེད་ཤག་ད་ནི་ལས་ཁུངས་དེ་འཇར་མ་ནི་ཁོང་ཚོས་གསུངས་ཙང་ནི་སྟབས་བདེ་བོ་ཞིག་འདུག་ཁོ་ན་ཚོ་ལས་སླ་པོ་ཞིག་ལས་སླ་པོ་རུ་སྐྱིད་པོ་ཞིག་འདུག་ལས་ཀ་ག་དུས་འགྲོ་འགྲོ་ག་དུས་མར་འགྲོ་ཐོན་ཐོན་རེད་ཤག་ད་སོ་སོར་ལས་ཀ་སྤྲད་རྒྱུ་དེ་མར་བྱས་ཚར་ན་སུ་གང་ཞིག་ལབ་ཉན་མི་འདུག་རེད་བ། སྐྱིད་པོ་ཞིག་འདུག་འོ་འདི་སེམས་པ་ལྷོད་ལྷོད་རེ་ཞིག་འདུག་ཕ་གིར་ཕྱིན་པ་རེད་བ། ཁྱེད་དབུ་ཞིག་ལབ་ཉན་མི་འདུག་ལྷོད་ལྷོད་རེ་ཞིག་བྱས་ཏེ་སོ་སོ་ནང་སླེབས་རྒྱུ་སུ་ཞིག་འདུག་ཚོ་བ། ཉི་མ་ཨེ་མ་ཛོན་ཡིན་པས་ན་ཞོགས་ཀས་ཆུ་ཚོད་7་པ་ལ་ཡིན་གཅིག་མིན་གཅིག་ལེབ་ཊོབ་ཁ་ཕྱེ་བྱས་པའི་གཅིག་ལེན་དགོས་རེད། པན་ཅིང་ལ་ནི་ཡང་མར་འགྲོ་གི་ལ་མོ་དེ་པན་ཅིང་ལ་ནི་ཡང་འགྲོ་གི་ལ་མོ་དེ་ཡང་དེ་རིང་ཉིན་མོ་ལས་ཀ་ཆུ་ཚོད་ག་ཚོད་བྱས་ཡོད་མེད། དུས་ཚོད་ག་རེ་ཆུ་ཚོད་ག་ཚོད་ཁ་ལག་ཟ་ཡ་གི་ཆུ་ཚོད་ག་ཚོད་བཏང་ཡོད་མེད། ཨ་ནི་ག་རེ་ག་རེ་ཅིག་ཚོགས་འདུ་ག་ཚོད་ཚོགས་ཆུ་ཚོད་ག་ཚོད་ཚོགས་ཡོད་མེད་ཅིག་མེད་པའི་དུས་ཚོད་རྐྱང་དགོས་པས་དེ། ཨིན་ཇི་ནང་མའི་ཀོ་རོ་མེ་ནེ་ཇི་མེན་ཊི་ལབ་འདུག་སྒྲིག་འཛུགས་དམ་པོ་བཟོ་ཡ་ཆོག་མི་བུ་ཚོ་དོག་པོ་བཟོ་ཡ་ཆོག་པ། ད་ལྟ་འདི་ནང་བཅས་མི་འདུག་རེད་པ། བྱས་ཙང་ད་ལྟ་འདི་ལས་ཁུངས་དེ་ནང་ནི་དཔེ་དེ་ཉིད་གྲོགས་འདུག་ཨ། འདི་སྐྱིད་པོ་ཞིག་འདུག་ག་ན་མི་འདའ་གཙོ་ཆེ་ཤོས་འདི་པེ་ཤག་པེ་ཤག་རེད། དེ་ལས་སེམས་པ་ལས་དེ་སྐྱིད་པོ་དགོས་འདུག་ཨ། གལ་ཆེ་ཤོས་དེ་སེམས་ཁམས་ལས་དེ་གལ་ཆེན་པོ་ཞིག་རེད་ཤག་སེམས་པ་སྐྱིད་པོ་མེད་པ་ཡིན་ན་ནི་བུ་ཚོ་དོག་པོ་བསྡད་བསྡད་ཡོད་ན་ནི། མཐུན་རྐྱེན་ག་ཚོད་ཡག་པོ་ཡོད་ནའི་འདྲ་ག་རེ། ཁང་པ་རྫིག་པོ་ཞེ་པོ་ཅིག་ནང་ལས་ཀ་བྱས་བསྡད་ཡོད་ནའི་སེམས་པ་སྐྱིད་པོ་མེད་ན་བུ་ཚོ་དོག་འདུག་བ། བུ་ཚོ་དོག་ནི་ཅིག་སྐྱིད་པོ་མི་འདུག་འོང་རེད་ཤག་གཙོ་ཆེ་ཤོས་སེམས་པ་སྐྱིད་པོ་རེད་ཤག་སེམས་པ་སྐྱིད་པོ་ཡོད་ན་བྱ་བ་ག་རེ་ནས་འགྲུབ་པོ་རེད་པ། ཁོ་ན་ཚོ་འོང་རེད་ཤག་ནི་ཁ་མང་པོ་བྱས་སོང་ཡ། ཨ་ནི་འདི་རེད་ད། ལོ་གཅིག་ཆེར་ཕྱིན་པ་འདུག་ད་ལོ་འདི་ནང་ལ་ཡང་ད། མུ་མཐུད་བྱས་བརྙན་ཐུང་བཟོ་ཡ་གཅིག་བྱས། བོད་ཡིག་ཡག་པོ་སྦྱང་གཉིས་བྱས། ཨ་ནི་ལུས་སྦྱོང་བྱས་ལུས་སྦྱོང་རྩལ་གསུམ་བྱས། དངུལ་བསགས་ཡ་བཞི་བྱས། མི་ཡག་པོ་བྱས་ལྔ་བྱས། ཨ་ནི་སེམས་པ་ནག་པོ་མ་བྱས་དྲུག་བྱས། སེམས་པ་ནག་པོ་བྱེད་མེད་པ་ནམ་རྒྱུན་འཛམ་ན་ཡང་ཅིག་བཤད་ཤོར་འདུག་ག་རེ་བཤད་ཤོར་འདུག་ལབ་ཡིན་ན་ཅིག་གཡས་གཡོན་གྱི་མི་ར་འདྲ་ཅིག་བྱེད་སྟངས་ངན་པ་ར་འདྲ་བྱེད་སྟངས་ཁྱད་མཚར་འདྲ་ཐོག་ན་ལབ་ཤོར་འདུག་ཡང་དེ་ཅིག་འདྲ་བྱེད་ཀྱི་འདུག་འདྲ་ཡག་པོ་མི་འདུག་ག་འདྲ་ཅིག་མ་བྱས་ན་ཡག་པོ་འདུག་ཨ་ས་ཅིག་ འདིར་བཤད་ཤོར་འདུག་བ། ད་མི་ལས་དེ་འདྲ་ཡིན་གྱི་རེད་བ། ཁོ་ན་ཚོ་ནོར་འཁྲུལ་མེད་རྒྱུ་ཞུ་རྒྱུ་མ་རེད་པ་བྱས་ཙང་། འོ་འདིར་བཤད་ནི་ད་ག་རེ་བཤད་ནི་ད་རེད། ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ང་མི་ཚེ་དཀྱུས་མ་རེད་པ། ཡ་ཞུ་ཞུ་རླབས་ཆེན་གྱི་བྱ་བ་དེ་གལ་ཆེ་ཐུག་མ་རེད། དེ་ལ་ཡང་སོ་སོའི་མི་ཚེ་དེ་ཡིན་མིན་དེ་ཏིས་ཅིག་འཕྲོ་བརླག་མ་བཏང་ཆུ་ཚོད་མ་བཏང་ཡ་ཅིག་འདིར་ཅིག་བྱེད་ཐུབ་ས་རེད་པ། ཡ་ཁ་སང་དེ་བ་མི་འདི་གས་ཞུ་བྲིས་བཞག་པ་ལ་ག་ས་ཁྱོད་ན་ཞུ་ཅིག་ད་བཞག་ཞུ་བ་ཁ་ན་མི་འདའ། ང་ནི་མི་ཚེ་དཀྱུས་མ་ཅིག་ཡིན་པ་བྱས་ཙང་མི་ཚེ་དཀྱུས་མའི་འཚོ་བ་ག་རེ་སྐྱེལ་ཐུབ་ཡོད་མེད་དེ་ང་རེ་སྐྱེལ་ཡིན་པ་མུ་མཐུད་བྱས། འོ་འདི་རེད། ཁོ་ན་ཚོ་ནི་ཁྱེད་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་བཞུགས་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་གསན་གཟིགས་གནང་བ་ཐུགས་རྗེ་གནང་ཞུ་དེ་ཅང་གོ།